ལེ་ཆུན་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་ཉེ་ཆར་བོད་རང་དབང་ཚོགས་པས་རྒྱ་ནག་གཞུང་གིས་བོད་ཀྱི་ནང་དུ་སྡུག་སྦྱོར་མནར་གཅོད་གཏོང་བཞིན་པའི་སྙན་ཞུ་ཞིག་སྤེལ་བ་དེ་ལ་རྒྱ་ནག་གཞུང་གིས་ལན་བཏབ་ནས་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དུ་སྡུག་སྦྱོར་མནར་གཅོད་གཏོང་རྒྱུ་མཚམས་འཇོག་བྱས་ཡོད་ཟེར་བ་དེ་གི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་བཞུགས་སྒར་རྡ་རམ་ས་ལ་ནས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོརཀ་ན་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་ངག་དབང་གསང་སྒྲོན་ལགས་གདན་འདྲེན་བྱས་ནས་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་ཡོད། དེ་ནས་ཉེ་ཆར་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ད་ལྟ་ཐོག་མར་དེ་ལ་ཡ། སྤྱི་ཟླ་12པའི་ཚེས་པ་10འི་ཉིན་ཀ་དེ་དབྱིན་ཇིའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་རང་དབང་ཟེར་བའི་ཚོགས་པས་བོད་ནང་རྒྱ་ནག་གཞུང་ནས་ཆོས་དོན་བཙོན་པ་སོགས་ཀྱི་ཐོག་ལ་ཡ་སྡུག་སྦྱོར་མནར་གཅོད་ལག་ལེན་གཞི་རྒྱ་ཆེན་པོའི་ཐོག་ནས་བྱེད་བཞིན་ཡོད་པ་མ་ཟད་པས། ད་ལྟ་སྡུག་སྦྱོར་མནར་གཅོད་བཏང་ཡ་དེ་རྒྱ་ནག་གཞུང་ནས་བོད་མིའི་ཐོག་ལ་ཡ་དྲག་གནོན་བྱེད་ཡ་གི་གོ་མཚོན་ལྟ་བུ་ཞིག་ལ་ཡ་བེད་སྤྱོད་བྱེད་དགོས་རེད་ཟེར་ཡ་གི་སྙན་ཐོ་ཅིག་བཏོན་གནང་ཡོད་རེད། སྙན་ཐོ་དེ་བཏོན་པའི་ཉི་མ་གཉིས་པ་ད་ག་རང་ལ་ཡ་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་ནས་དེའི་ཐད་ལ་ལན་འདེབས་བྱས་ཏེ། སྙན་ཐོ་དེ་དྲང་བདེན་ཡིན་མིན་ལ་ཡ་ཐེ་ཚོམ་ཡོད་ལུགས་དང་། ད་ག་ནང་བཞིན་གལ་སྲིད་ཨ་ནི་དཔང་རྟགས་ཡོད་པ་ཡིན་ན་ང་ཚོས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ཡ་གི་ལན་འདེབས་ཅིག་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་ཐོག་བྱས་ཡོད་རེད། བྱས་ཙང་ང་ཚོས་ད་ལྟ་སྔོན་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ལ་ཡ། ད་ལྟ་རྒྱ་ནག་གཞུང་ནས་ད་བོད་ནང་སྡུག་སྦྱོར་མནར་གཅོད་བཏང་ཡ་དེ་ཚོའི་དཔང་རྟགས་ཀྱི་ཟེར་ཡ་གི་གནས་ཚུལ་དེའི་ཐོག་ལ་ཡ་ལན་འདེབས་ཤིག་གནང་རོགས་གནང་ཞུ་གི་ཡིན། ད་བོད་ནང་ལ་ཡ་ཆབ་སྲིད་བཙོན་པ་ཡིན་ན་འདྲ། བཙོན་ཁང་ནང་ཡོད་མཁན་ཚོའི་ཐོག་ལ་ཡ་ཡིན་ན་འདྲ། སྤྱིར་བཏང་བོད་མི་ཚོའི་ཐོག་ལ་ཡིན་ནའི་སྡུག་སྦྱོར་མནར་གཅོད་བཏང་པའི་གནས་ཚུལ་དེ་འདྲ་ཡོད་རེད་པས། ད་ལྟ་རྒྱ་ནག་གཞུང་གི་ངོས་ནས་དཔང་རྟགས་ཁྱེར་ཤོག་ཟེར་བཞིན་ད་འདུག་བཤད་ཀྱི་ཡོད་རེད། དེ་ཡིན་ཙང་ནས་དཔང་རྟགས་འདི་ང་ཚོ་ཟེར་ན་ད་ལྟ་ཆབ་སྲིད་བཙོན་པ་གློད་གྲོལ་བཏང་བཞག་པ་འདི་གས་ཀྱི་གཟུགས་པོའི་གནས་སྟངས་ལ་བལྟས་པ་ཡིན་ནའི་ཨ་ནི་ཁོང་ཚོ་གཟུགས་པོ་གནས་སྟངས་ག་འདྲས་ཅིག་ཡོད་མེད་འདི་བལྟས་པ་ཡིན་ན་ཨ་ནི་རྒྱ་ནག་གི་ད་བཙོན་ཁང་རེད། ལྟ་སྲུང་ཁང་དེ་ཚོའི་ནང་ལ་ཡ་ཨ་ནི་མནར་གཅོད་ག་ཚོད་བཏང་གི་ཡོད་མེད་འདི་ཁོ་གསལ་པོ་ཞེ་པོ་ཅིག་ཧ་གོ་ཐུབ་ཡ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་བར་དུ་རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བཟུང་བྱས་ནས་ད་ལྟ་བར་དུ་མནར་གཅོད་སྡུག་སྦྱོང་འོག་ལ་ཡ་མི་ཚེ་སྲོག་ཤོར་བ་ཁོ་རང་ད་ལྟ་བར་དུ་88ལྷག་ཅིག་འདུག་ཚེ་སྲོག་ཤོར་ཡོད་རེད། ད་ལྟ་བར་དུ་དཔེ་མཚོན་ད་ལོ་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ནའི་ད་ལོ་བོད་ནང་ལ་ཡ་གསུམ་བཅུའི་དུས་དྲན་ནས་བཟུང་བྱས་ནས་ཨ་ནི་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡ་ད་གྱེན་ལངས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བྱུང་ཡོད་རེད། འདིའི་སྐབས་ལ་ཡིན་ནའི་བོད་མི་མང་པོ་འཇུ་བཟུང་བྱས་ཡོད་རེད། འཇུ་བཟུང་བྱས་པ་མ་ཟད་ཨ་ནི་ད་ཅིག་ང་ཚོས་འདིའི་ནང་ལ་ཡ་དཔེ་མཚོན་བཞག་པ་ཡིན་ན། དཔེར་ན་འཕན་པོ་ལྷུན་གྲུབ་རྫོང་ནས་ཡིན་པའི་གི་ཟླ་བ་ལགས་ཟེར་ཡོད་རེད། ཁོ་རང་ད་འཕན་པོ་ཁུལ་ལ་ཡ་ད་ལྟ་གསུམ་བཅུའི་དུས་དྲན་སྐབས་ལ་ཡ་ད་ཞི་རྒོལ་ནང་ལ་ཡོད་པའི་ཆགས་བསྡད་ཡོད་རེད། ཨ་ནི་འཇུ་བཟུང་བྱས་བྱས་ནས་ཨ་ནི་ཁོ་རང་ལྟ་སྲུང་ཁང་ནང་ལ་ཡ་བདུན་ཕྲག་གཉིས་ཉར་བྱས་བྱས་བདུན་ཕྲག་གཉིས་ཉར་ནས་ཨ་ནི་སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་བཏང་བྱས་ནས་ཨ་ནི་མཐའ་མ་མི་ཡོང་ས་མ་རེད། མི་རེད་ས་མ་རེད་བསམ་པའི་ཁ་ཐུག་དེ་ལ་ཨ་ནི་སྨན་བཅོས་ལ་ཡ་བསྙད་བྱས་ནས་ད་སྨན་བཅོས་བྱེད་ག་འགྲོ་དགོས་རེད་བཏང་། བཏང་བྱས་ནས་སྨན་ཁང་ནང་ལ་ཡ་ཉི་མ་བཞི་ཙམ་བསྡད་ཡོད་མ་རེད། ཁོ་རང་དེའི་གཞུག་གུ་ལ་ཡ་འདས་གྲོངས་ཕྱིན་པ་རེད། དེ་ཡིན་ཙང་སྨན་ཁང་གི་སྟེང་ཁ་རྒྱུགས་ཟེར་ཡ་དེ་ཁོ་རང་ཚོ་ལ་ཡ་ནག་ཉེས་མ་ཕོག་ཡ་གཅིག་གི་དོན་དག་ལ་ཡ་སྨན་བཅོས་བྱེད་ག་བཏང་བ་རེད། དེའི་གཞུག་གུ་ལ་ཡ་ད་དུང་ཁོ་རང་གི་ནང་མི་ལ་ཡ་ཨ་ནི་ཉེས་པ་བཀལ་བྱས་ནས་རྒྱ་མིའི་སྒོར་མོ་1000ལྷག་ཅིག་ཉེས་པ་བཏང་ནས་ཨ་ནི་ཟླ་བ་གི་ཨ་ནི་ད་ཅིག་རྒྱལ་ཁབ་དང་འདི་གས་འདི་གི་ཨ་ནི་རྒྱུ་ནོར་ལོངས་སྤྱོད་ཨ་ནི་འཕྲོ་བརླག་བཏང་བ་དང་དཔལ་འབྱོར་ལ་ཡང་གྱོང་གུད་ཆགས་པའི་གི་ཨ་ནི་ཉེས་པ་རེད་ཟེར་བྱས་ནས་སྒོར་མོ་1000ཉེས་པ་བཀལ་བ་དེ་འདྲའི་གནས་ཚུལ་བྱུང་ཡོད། ད་ནང་བཞིན་ད་ལོ་དཔེར་ན་ཨ་མདོ་རྔ་བ་ཁུལ་ལ་ཡིན་ན་ཉི་ཆུང་ཟེར་ཡ་ཅིག་ཡོད་རེད། ཉི་ཆུང་མོ་རང་འདིའི་སྐབས་ལ་ཡ་ད་ཞི་རྒོལ་ནང་ལ་ཡོད་པ་ཞིག་རེད། ཨ་ནི་འཇུ་བཟུང་བྱས་བྱས་ནས་ཡང་བསྐྱར་ལྟ་སྲུང་ཁང་ནང་ལ་ཡ་ཉི་མ་དགུ་ཙམ་ཞིག་ཉར། ཉི་མ་དགུ་ཙམ་ནང་ལ་ཡ་སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་བཏང་བྱས་ནས་ཨ་ནི་སྨན་བཅོས་བྱེད་མཁན་གྱི་བཏང་བྱས་ནས་ཡང་ཁོ་རང་མར་སྤུན་ཀྱག་ཚོ་གིས་སྨན་བཅོས་བྱེད་ག་ཁྲིད་པའི་ཁ་ཐུག་ལ་ཡ་སྨན་ཁང་ནང་ལ་ཡ་སྨན་བཅོས་བྱེད་མ་བཅུག་བྱས་བྱས་ནས་རྒྱ་ནག་སྲིད་གཞུང་གི་གནོན་ཤུགས་འོག་ལ་ཡང་བསྐྱར་སྨན་བཅོས་བྱེད་མ་བཅུག་སྨན་བཅོས་བྱེད་མ་བཅུག་གཞུག་གུ་ལ་ཡ་ཨ་ནི་ཁོ་རང་ཉི་མ་22གཞུག་གུ་ལ་ཡ་འདས་གྲོངས་ཕྱིན་པ་རེད། ཨ་ནི་ཁོ་རང་ལ་ཡ་ད་ལྟ་ད་སྤུ་གུ་ཆུང་ཆུང་དེ་འདྲའི་བཞི་ཙམ་ད་ལྟ་ཡིན་པ་ཡིན་ནའི་དགོན་པ་གྲྭ་ཚང་དེ་ཚོ་ནང་ལ་ཡ་ཁོ་རང་གྲོངས་གཞུག་གུ་ལ་ཡ་ཨ་ནི་ཕྱག་མཆོད་འབུལ་དེ་འདྲའི་བྱེད་ཆོག་གི་མ་རེད་ཟེར་བཞིན་འདི་ཡན་ཆད་ནས་བཀོད་ཁྱབ་བཏང་ཡོད་རེད། ད་ནང་བཞིན་ད་ང་ཚོ་བོད་མི་ཚོའི་ཐོག་ལ་ཡ་རྒྱ་ནག་གཞུང་གི་ངོས་ནས་བོད་མི་ཚོའི་གི་ལུས་པོ་ལ་ཡ་སྡུག་སྦྱོང་བཏང་བ་མ་ཟད་ཀྱི་སེམས་ནང་ལ་ཡ་མནར་གཅོད་བཏང་བྱས་སེམས་ཀྱི་ནང་ལ་ང་སྡུག་བསྔལ་སྟེར་ཡ་གི་ལམ་ཁ་འདི་ག་རེ་ཟེར་ན་ཨ་ནི་རྒྱལ་གཅེས་ཆོས་གཅེས་སློབ་གསོ་ལུགས་ཀྱི་འདི་འདྲས་ཀྱི་ལས་འགུལ་སྤེལ་བྱས་ནས་འདིའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་མཚོན་པའི་གི་འདི་འདྲས་ཀྱི་གནས་སྟངས་ཀྱི་འོག་ནས་ཨ་ནི་དགེ་འདུན་པ་ཁ་ཤས་གྲྭ་ཚང་ནང་ལ་ཡ་མ་ཞུགས་བྱས་བྱས་ནས་ཨ་ནི་འགྲོ་དགོས་ཡ་གི་གནས་སྟངས་ཨ་ནི་ཁ་ཤས་ཨ་ནི་སོ་སོའི་གི་རང་སྲོག་བློས་བཏང་དགོས་ཡ་གི་འདི་འདྲས་ཀྱི་ རང་ཤི་རྒྱག་དགོས་པའི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་མདོ་ད་ལྟ་ལའང་རྔ་བ་ཁུལ་འདི་བ་ལ་ཡིན་པ་ཡིན་ནའི་ཀིརྟི་གྲྭ་ཚང་ནང་ལ་ཡོད་པའི་གི་ད་ལྟ་སྐུ་ཞབས་བློ་བཟང་སྦྱིན་པ་ལགས་ཁོ་རང་རང་ཤི་རྒྱག་རང་ཤི་རྒྱག་པའི་ཁ་ཐུག་ལ་ཡ་ཁོ་རང་གིས་ང་རྒྱ་ནག་གི་སྲིད་གཞུང་གིས་མནར་གཅོད་འདི་འདྲས་བཏང་ན་ཉི་མ་གཅིག་བཞག་ནས་སྐར་མ་གཅིག་བསྡད་ཐུབ་ཡ་མི་འདུག་ཟེར་བཞིན་དེ་ཡང་བྱས་ནས་གསུངས་ཡོད་རེད། ད་ནང་བཞིན་ཨ་མདོ་བླ་བྲང་ཁུལ་ལ་ཡ་ཨ་ནི་སྐུ་ཞབས་བློ་བཟང་ཐབས་མཁས་ཟེར་ཡོད་རེད། ཁོ་རང་དེ་བླ་བྲང་ཁུལ་ལ་ཡ་ད་ལྟ་ཡོང་རྒྱལ་སྤྱིའི་གསར་འགོད་ཁ་ཐུག་དེ་ལ་ཡ་ངོ་རྒོལ་བྱས་ཀྱི་ནང་ལ་ཡ་ཡོད་རེད། ཨ་ནི་ཁོ་རང་འཇུ་བཟུང་བྱས་ནས་ཨ་ནི་གཞུག་ལ་ཡ་སྡུག་སྦྱོང་ཚད་མེད་བཏང་བྱས་མར་གློད་གྲོལ་བཏང་ནས་ཨ་ནི་གློད་གྲོལ་བཏང་བའི་ཁ་ཐུག་ལ་ཡ་ཁོ་རང་སེམས་ཁམས་བདེ་པོ་མེད་པ་འདི་འདྲ་གནས་སྟངས་ཆགས་ཡོད་རེད། རེད། དེ་ཡིན་དུས་ཙང་ནས་རྒྱ་ནག་གཞུང་གིས་དཔང་རྟགས་ཁྱེར་ཤོག་ཟེར་ཡ་དེ་དཔང་རྟགས་སྟོན་དགོས་ཡ་ཚང་མ་དེ་བོད་ནང་ལ་ཡ་ཆབ་སྲིད་བཙོན་པ་དང་ད་ལྟ་འཇུ་བཟུང་བྱས་པའི་མི་དེ་ཚོའི་ཐོག་ལ་ཡ་བལྟས་པ་ཡིན་ན་ཨ་ནི་དཔང་རྟགས་གསལ་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ངག་དབང་བསམ་གྲུབ་ལགས་ང་རང་ཚོ་ནིའུ་ཡོར་ཁུལ་གྱི་ད་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་ཡོད་རེད། ད་ངག་དབང་བསམ་གྲུབ་ལགས་འདི་རྒྱ་ནག་གཞུང་གིས་ཉེ་ཆར་གྱི་བདུན་ཕྲག་སྔོན་མའི་ནང་བརྗོད་ཡ་གི་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དུ་སྡུག་སྦྱོར་མནར་གཅོད་བཏང་མི་ཆོག་པ་དང་རྒྱ་ནག་གི་ནང་དུ་སྡུག་སྦྱོར་མནར་གཅོད་གཏོང་གི་མེད་ཟེར་ནས་དེ་འདྲ་གི་ལན་བརྒྱབ་ཡ་གི་ལ་ད་ངག་དབང་བསམ་གྲུབ་ལགས་བསམ་ཚུལ་ག་རེ་བྱུང་སོང་། སེམས་ལ་ག་རེ་འཁོར་སོང་། ད་རྒྱ་ནག་གཞུང་གིས་བཙོན་པ་ལ་ཡང་ཉེས་རྡུང་བཏང་གི་མེད་ཟེར་ཅིག་དེ་འདྲས་ཅིག་གསུངས་ཡོད་རེད་ཟེར་ངས་གོ་སོང་། ཡིན་ནའི་ག་དུས་གསུངས་ཡོད་མེད་དེ་ཚོ་རྒྱ་ནག་གཞུང་གིས་བཙོན་པ་ལ་ཡང་ཁྲིམས་བཏང་གི་ག་དུས་བཏང་གི་ད་ཉེས་རྡུང་བཏང་ཆོག་མ་རེད་ལབ་ཡོད་མེད་ངས་ཤེས་མ་སོང་། ཡིན་པ་ཡིན་ནའི་ང་རང་གི་ད་བོད་ནང་ལོགས་བསྡད་པའི་རིང་གི་ང་རང་གི་གོ་བསྟན་རྒྱུ་དང་ང་རང་སོ་སོར་ཉམས་མྱོང་བལྟས་ལ་ཆ་བཞག་ན་ག་དུས་ཡིན་ནའི་ཉེས་རྡུང་བཏང་བསྡད་ཀྱི་ཡོད་རེད། དཔེ་མཚོན་ཆ་བཞག་ན་སྔོན་མ་བོད་དེ་རྒྱ་མིས་བཙན་འཛུལ་བྱས་ནས་ཨ་ནི་ད་བོད་ནང་ལོགས་བོད་མི་མང་པོ་ཅིག་ལ་ཨ་ནི་ཉེས་རྡུང་བཏང་པས་མ་ཚད་སྲོག་ལེན་བཞག་པ་མང་པོ་བྱུང་ཡོད་རེད། ཐ་ན་ང་རང་ཁྱིམ་ཚང་ཆ་བཞག་ནས་ངའི་རྨོ་ལགས་ཆ་བཞག་ན་ཉེས་རྡུང་བཏང་ནས་སྐམ་དུག་འོག་ལ་འདུག་སེ་གྲོངས་པ་རེད། ཨ་ནི་ངའི་ཇོ་ལགས་ལ་ཆ་བཞག་ན་དགུང་ལོ་13སྐབས་ལ་མེ་མདའ་བརྒྱབ་ནས་ལམ་ཁ་སྒང་ལ་བསད་བཞག་རྒྱུ་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོའི་མི་རབས་འདིའི་སྒང་ལ་ཆ་བཞག་པ་ཡིན་ན་བཙོན་ཁང་ནང་ལོགས་ལ་ང་བཙོན་ཁང་ནང་ལོགས་མ་ཚུད་གོང་ལ་ངས་བོད་ནང་ལོགས་ལ་ཡ་སྐད་འབོད་ཀྱི་ཞི་བའི་ཐོག་ནས་ཨ་ནི་བོད་རང་བཙན་སྐད་འབོད་གནང་མཁན་མང་པོ་ཅིག་ཉེས་རྡུང་བཏང་པ་ང་རང་རང་མིག་གིས་མཐོང་སོང་། གོ་བའི་མང་པོ་ཞེ་དྲག་བྱུང་སོང་། ད་ག་ནང་བཞིན་1990ཐམ་པའི་ལོ་ལ་ཨ་ནི་ང་ཚོ་མི་ཟླ་13འདུག་སེ་ཞི་བའི་ངོ་རྒོལ་ཐོག་ལ་བཙོན་ཁང་ལ་ཚུད་པ་རེད། འདིའི་སྐབས་ལ་ང་ལོ་13རེད། འདི་དུས་ཉེས་རྡུང་བཏང་ཡག་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་ཚོས་མཚོན་ཆ་འདྲ་མ་འདྲ་མང་པོ་ཅིག་བེད་སྤྱོད་བཏང་ནས་ང་ཚོ་ལ་ཡ་སྤུ་གུ་ལ་སྤུ་གུ་ཡིན་ཟེར་ས་ཡོད་མ་རེད། རྒན་གོག་ལ་རྒན་གོག་ཡིན་ཟེར་ས་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་ཉེས་རྡུང་བཏང་དུས་ཙམ་པ་མཚོན་ཆ་ལ་དཔེ་མཚོན་ཆ་བཞག་པ་ཡིན་ན་ཐག་པས་ལག་པ་རྒྱབ་ལ་བསྡམས་ནས་གནམ་བཏགས་བཏང་ནས་ཉེས་རྡུང་བཏང་གི་ཡོད་རེད། ལྕགས་རང་གཞུ་གི་ཡོད་རེད། རྒྱུག་པ་གཞུ་གི་ཡོད་རེད། རྡོ་དང་གང་ཅི་ལག་པ་ག་རེ་ཐེག་ཐེག་སྨྱུག་མ་དང་། ཨ་ནི་ད་ག་ནང་བཞིན་གློག་གི་རྒྱུག་པ་ཨ་ནི་ཁའི་ནང་ལོགས་དང་ལུས་པོ་ཚང་མ་ལོགས་ལ་ཡ་བཙུགས་བྱས་ཨ་ནི་ཁྲིམས་གཅོད་དེ་འདྲ་བཏང་གི་ཡོད་རེད། ད་དེ་ཚོ་རྒྱ་ནག་གཞུང་གིས་ཨ་ནི་ཉེས་རྡུང་བཏང་གི་ཡོད་མ་རེད་ལབ་ཡིན། ད་དེ་ཚོ་ཨ་ནི་ང་ཚོ་བཙོན་ཁང་ནང་ལོགས་བསྡད་དུས་ཉེས་རྡུང་བཏང་མཁན་ཚོས་ཨ་ནི་དེ་ཚོ་ཁྲིམས་ཀྱིས་ཨ་ནི་ང་ཚོ་ལ་ཡ་ཁྱེད་རང་ཚོ་ལ་མནར་གཅོད་བཏང་ཡ་ལ་སྤྲད་པ་རེད་ཟེར་བྱས་ཁོ་ཚོས་འོ་དེ་ཚོ་བེད་སྤྱོད་བཏང་ནས་ཉེས་རྡུང་བཏང་གི་འདུག་བྱས་ཙང་དེ་ཚོ་རྒྱ་ནག་གཞུང་གིས་བཙོན་པ་ལ་ཡ་ཉེས་རྡུང་བཏང་གི་ཡོད་མ་རེད་ཟེར་དེ་ཚོ་རྫུན་མ་ཡིན་པ་གསལ་པོ་རེད་བསམ་གྱི་འདུག་ལགས་སོ། ངག་དབང་བསམ་གྲུབ་ལགས། ད་རྒྱ་ནག་གཞུང་གིས་ཅིག་དཔང་རྟགས་ཁྱེར་ཤོག་ཟེར་ལབ་ཀྱི་ཡོད་པ་དེ་ད་དཔང་རྟགས་དེ་ནི་ང་རང་ཚོ་སྟོན་ཡ་མང་པོ་ཅིག་ཡོད་ཀ་རེད། དེ་ནས་ཨོ་རྒྱན་བསྟན་འཛིན་ལགས། ད་དེ་བཞིན་ད་ཅིག་ད་ཕྱི་ཟླ་3པ་ནང་དུ་ད་བོད་ཀྱི་ཆོལ་ཁ་གསུམ་གྱི་ནང་དུ་རྒྱ་ནག་གཞུང་དང་ངོ་རྒོལ་སྐད་འབོད་ཀྱི་ད་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བའི་རྗེས་སུ་ད་རྒྱ་ནག་གཞུང་གིས་ཅིག་བོད་ཀྱི་ནང་དུ་དྲག་གནོན་བྱེད་པའི་གནས་ཚུལ་ཅིག་ཆེ་རུ་ཕྱིན་ནས་ད་བཙོན་པ་ཚང་མ་ལ་སྡུག་སྦྱོར་མནར་གཅོད་གཏོང་བའི་གནས་ཚུལ་དེ་ཡང་ཚབས་ཆེ་རུ་ཕྱིན་ཡོད་ཀ་རེད། ཁྱེད་གོང་ནས་གསུངས་ཡ་ལ་མི་88ལྷག་ཟིག་གི་ཚེ་སྲོག་ཤོར་འགྲོ་ནས་གསུངས་སོང་བ་དེ་གི་སྐོར་ནས་ཡང་བསྐྱར་གསལ་བོ་ཅིག་བྱས་ན། ངས་ཀྱི་མི་88ཟེར་འདི་ད་ཉེས་རྡུང་དཔོན་གྱི་སྔས་ལ་རེད། ད་ལོ་30འི་དུས་དྲན་གྱི་གནས་ཚུལ་འདི་མ་ལྷག་གོང་ལ་ཡ་ད་ལྟ་བར་དུ་བོད་ནང་རྒྱ་མི་གིས་བོད་བཙན་འཛུལ་བྱས་པ་ནས་བྱས་བྱས་2007བར་དུ་མི་88ང་ཚོས་ད་འདི་ཤེས་རྟོགས་ཡོད་པ་དེ་རེད། ད་ཤེས་རྟོགས་མེད་པ་བཙོན་ཁང་ནང་ལོགས་ལ་གྲོངས་པ་བྱུང་ཡོད་རེད། བཙོན་ཁང་ཕྱི་ལོགས་ལ་གྲོངས་པ་གི་གནས་ཚུལ་མང་པོ་ཡོད་རེད། འདི་ཡིན་ཙང་ནས་ད་འདི་ང་ཚོ་2007བར་དུ་སྐད་ཆ་རེད། འདི་ཡིན་ཙང་ད་ད་ལོ་གཅིག་པོ་ལ་ཡ་ད་30འི་དུས་དྲན་ནས་བཟུང་བྱས་བྱས་ད་ལྟ་བར་དུ་གནས་སྟངས་ཆ་བཞག་པ་ཡིན་ནའི་བོད་མི་སྒེར་ལངས་བྱེད་མཁན་འདི་གས་འདི་གིས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་མཐུན་པའི་ཐོག་ནས་སོ་སོའི་སྨྲ་བརྗོད་རང་དབང་བེད་སྤྱོད་བྱས། འདུ་འཛོམས་བྱས། སོ་སོའི་མངོན་འདོད་ཡོད་པ་འདི་སྟོན་པའི་ངན་ལན་ལ་བརྟེན་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡང་གནོད་ཀྱི་འདུག་ཟེར་བྱས་ནས་ཨ་ནི་འདི་འདྲས་ཀྱི་ཉེས་མིང་གི་འོག་ལ་ཡང་ཨ་ནི་འཇུ་བཟུང་བྱས་བྱས་ནས་ཨ་ནི་མནར་གཅོད་ཚད་མེད་བཏང་ཡ་འདི་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་ད་དཔེར་ན་དཀར་མཛེས་ཁུལ་ཆ་བཞག་པ་ཡིན་ན་དཀར་མཛེས་ཁུལ་ལ་ཡ་རྒྱལ་གཅེས་ཆོས་གཅེས་སློབ་གསོའི་གི་རིང་ལུགས་སྐབས་ལ་ཡ་ཨ་ནི་ཁས་ལེན་མ་བྱས་པ་བྱས་བྱས་ནས་ཨ་ནི་འདིའི་སྐབས་ལ་ཡ་སྐུ་ཞབས་ཚོ་འཇུ་བཟུང་བྱས། ཨ་ནི་མི་མང་ཚོས་སྒེར་ལངས་བྱས་པའི་ཁ་ཐུག་ལ་ཡ་ཡ་ང་སྙིང་རྗེ་མེད་པའི་ཐོག་ནས་ཨ་ནི་བོད་མི་ཚོའི་ཐོག་ལ་ཡ་མེ་མདའ་བརྒྱབ་བྱས་ནས་བོད་མི་14ལྷག་ཅིག་ལུས་སྲོག་ཤོར་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་30འི་དུས་དྲན་ནས་བཟུང་ནས་ད་ལྟ་བར་དུ་ང་ཚོས་ཤེས་རྟོགས་ཡོད་པ་ལ་ཡ་ཆ་བཞག་པ་ཡིན་ནའི་ཨ་ནི་རྒྱ་མི་གིས་ད་ཅིག་མེ་མདའ་བརྒྱབ་བྱས་ནས་ད་ཚེ་སྲོག་ཤོར་བའི་གི་བོད་མི་ཕལ་ཆེར་ཉུང་མཐའ་ལ་ཡ་120ལྷག་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ལྟ་བར་དུ་འཇུ་བཟུང་བྱས་ཡོད་ལ་ཆ་བཞག་པ་ཡིན་ན་བོད་མི་ 6500་ལྷག་ཅིག་འཇུ་བཟུང་བྱས་ཡོད་རེད། ད་ནང་བཞིན་བོད་མི་1000་ལྷག་ཅིག་གར་སོང་ཆ་མེད་གྱུར་ཡོད་རེད། འདི་ཡིན་ད་ལྟ་ཡིན་པ་ཡིན་ནའི་ཨ་ནི་བོད་ནང་བོད་མི་ཚོས་དངོས་གནས་དྲང་གནས་ཞེད་སྣང་དངངས་སྐྲག་འདི་འདྲའི་འོག་ལ་ཡ་བསྡད་དགོས་ཡ་ཅིག་རང་དབང་ལུང་པ་ལ་ཡོད་པའི་གི་མི་ཚོས་ཀྱི་ལོངས་སུ་སྤྱོད་ཡ་གི་ཐོབ་ཐང་འདི་རྩ་བ་ཉིད་ནས་མེད་པ་བྱས་ཤིང་འདི་འདྲའི་གི་དངངས་འཚབ་འོག་ལ་ཡ་བསྡད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་ཙང་རྒྱ་ནག་གཞུང་གི་ཁྲིམས་དང་འདི་ཚོའི་ནང་ལ་ཡ་འདྲ་ཆགས་པོ་དང་ཡིན་མདོག་ཁ་པོ་ཡོད་རེད། དེ་ཡིན་ནའི་ཁྲིམས་འདི་དངོས་གནས་བྱས་པ་ཡིན་ན་རང་དབང་ལུང་པ་དང་དམངས་གཙོའི་རྒྱལ་ཁབ་འདི་ཚོའི་ནང་ལ་ཡ་ཁྲིམས་འདིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་རེད་གང་ཟག་ཅིག་གི། ཡིན་པ་ཡིན་ནའི་རྒྱ་ནག་སྲིད་གཞུང་གི་ངོས་ནས་ཨ་ནི་ཁྲིམས་འདི་ཨ་ནི་བེད་སྤྱོད་དེ་ག་པར་གཏང་གི་ཡོད་རེད་ཟེར་ན། ཨ་ནི་འགྲོ་བ་མིའི་ཐོབ་ཐང་གཏོར་བཤིག་བཏང་ཡག་གི་ཆེད་དུ་ཨ་ནི་ཁྲིམས་འདི་བེད་སྤྱོད་བཏང་བྱས་ནས་ཨ་ནི་བོད་མི་ཚོའི་ཐོག་ལ་ཡ་མནར་གཅོད་དང་གང་བྱུང་འཇུ་བཟུང་དང་འདི་འདྲས་ཀྱི་འདི་ལག་བསྟར་བྱེད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཨོ་རྒྱན་བསྟན་འཛིན་ལགས།